སྐུ་ཕྲེང་13་པ་དེ། ད་དེ་ལས། ཨོ་ད་ཁ་སང་ཀུན་དགའ་གི་འདི་ལ་ཅིག་ལབ་ཤག་འདི་སྐུ་ཕྲེང་13་པ་རྒྱ་གར་འགྲོ་དུས་སྡེ་དགེ་ཕྱོགས་ཀྱི་བྱས་རྗེས་ཡ་དང་ངས་དེ་ཚོ་ཆ་ཚང་ལྷུང་ཚོད་ཀྱི་བཀོད་ཉི་མ་དུ་ལ་གསལ་པོ་ཧ་གོ་གི་མེད། འདི་ངས་འཇུ་ཆེན་ཐུབ་བསྟན་གྱི་ཡིག་ཆ་དེ་ཚོ་ཅིག་ལྟ་དྲན་གི་ཆ་ཚང་ལྷུང་ཚོད་ཀྱི་བཀོད་མྱོང་། དེ་ནས་བ་ས་སྐལ་བཟང་དབང་འདུས་ཀྱི་རྣམ་ཐར་ནང་ལ་ཏོག་ཙམ་ཅིག་འདུག་མ་གཏོགས་གསལ་པོ་གོ་མ་མྱོང་། སྐུ་ཕྲེང་13་པ་རྒྱ་གར་འགྲོ་དུས་ལ་ཨ་ནི་བྱང་ཁོང་ཚང་དང་སྡེ་དགེ་ཟུར་ཁ་ཤས་ཅིག་གིས་ཚོང་པ་དེ་ཚོ་རོགས་པ་བྱས་འགྲོ་སོང་གཏོང་ཚུར་ཡོང་དུས་དེ་གོ་གནས་ཡང་དམིགས་བསལ་སྤྲད་ཡོད་རེད་ཟེར་ཡ་དེ་འདྲ་ཅིག་གོ་མྱོང་། ད་གོ་གནས་ངོ་མ་སྤྲད་རྒྱུ་དེ་ང་ཚོ་དེ་རེད་བ་ས་ལ་ཨ་ནི་མཐའ་གཅིག་གི་གོ་གནས་སྤྲད། རྗེས་མ་ལ་ང་ཚོ་རྟ་གདོང་མདའ་དཔོན་གྱི་དམག་དཔོན་དགོས་པ་རེད་བ། འོ་དེ་རེད། དེ་ནས་ད་དེ་བྱེད་དུས་ད་རྒྱ་སྐུ་ཕྲེང་13་པ་ལྷ་ས་ལ་སླེབས་ཚར་དུས་ལྷ་ས་ལ་ཟླ་ཁ་ཤས་ཅིག་འདུག་ཚར་དུས་སི་ཁྲོན་གྱི་ཀྲོ་རེ་ཧྥུང་གི་དམག་མི་དེ་ད་ལྷ་ས་ལ་ཡར་ཡོང་གི་ཡོད་རེད། ཚང་མ་གིས་ཀྲོ་རེ་ཧྥུང་དེ་བོད་སྡོད་ཨམ་བན་བྱས་ལ་ལྷ་ས་ལ་གཏོང་འདུག་བ། ལྷ་ས་གཏོང་དུས་ལྷ་ས་གི་སྡེ་པ་ཀུན་གྱིས་ད་ཀྲོ་རེ་ཧྥུང་གི་ཁམས་ཕྱོགས་ལ་དཔེ་སྡུག་པོ་གཏོང་དེ་ལ་བཀོད་དེ་ལ་རེད་བཙལ་ཡོང་དུས་ཨ་ནི་ཡིན་ན་ལས་ཡ་ཡི་གེ་བཏང་ལ། ངོ་ད་རྒྱ་ནག་གོང་མ་ལ་བསྐུལ་ལ་ཀྲོ་རེ་ཧྥུང་ཚོ་ནི་ང་ཚོ་ཁས་ལེན་གི་མེད་མ་གཏོགས་དཔེ་མ་སྲིད་པ་ང་ཚོ་སྡུག་ཅག་གཏོང་བཞིན་མཛད། ཨ་ནི་ཁམས་ལ་སྡུག་པོ་བྱས་ཤག་ཚོ་བྱོས་རྒྱ་ཡག་བཤད་མ་བཤད་བསྡད་དུས། ཀྲོ་རེ་ཧྥུང་ཆབ་མདོ་ལ་བཙལ་ཚར་དུས་ཨ་ནི་བོད་ཀུན་གྱིས་མ་མཐོང་ག་པ་མ་དེ་པཎ་ཆེན་གོང་མ་གིས་མ་མཐོང་། ཡིན་ན་ཡང་སི་ཁྲོན་དམག་མི་དེ་ཚོ་ཀོང་པོ་ནང་སླེབས་ཚར་ལ་ཐད་ཀར་དུ་ལྷ་ས་རྒྱག་འདུག་བ། ཨོ་ད་དེ་སྐབས་ལ་ཀྲང་ཡིན་ཐང་ཟེར་ཡ་ཅིག་བོད་ཀྱི་ཐད་ཀྱི་གཏོང་བ་རེད། བོད་ཀྱི་ག་རེ་ཟེར་རེད་འདི་ཨམ་བན། ད་ཀྲང་ཡིན་ཐང་བོད་ལ་བཙལ་ཚར་དུས་ད་ཁོ་གི་བཙན་པོ་དགོས་ཀྱི་ཨ་ནི་བོད་ཀྱི་ཅི་ཟེར་དོ་དམ་ཞི་མཛད་ཀྱི་སྒྲིག་ལམ་དོན་ཚན་18་19་ལམ་ཡིག་ཅིག་བསྟན། དེ་ནས་དེའི་ནང་ལ་གི་བཙན་ཤེད་ཀྱི་རྒྱ་སྐད་རྒྱ་ཡིག་སྦྱོང་བཅུག་རྒྱུ་འདྲ་པོ་དང་ད་དཔེ་མ་སྲིད་པ་གི་ཅི་གོང་མ་གི་ཆིང་ཀྲུང་དབྱང་སྲིད་ཇུས་དང་མ་མཐུན་པ་ཁོ་རང་གི་ཨ་ནི་དེ་འདྲ་གི་སྲིད་ཇུས་མང་པོ་ཅིག་སྤེལ། དེ་བྱེད་ཡོང་དུས་སྐུ་ཕྲེང་13་པ་དེ་ཁོ་དེ་ལ་དེ་དགའ་པོ་ཡོད་ལ་མ་རེད། བྱས་ཙང་ཁོ་དེ་སྐུ་ཕྲེང་13་པ་ཡར་ཕེབས་ཡོང་དུས་ཁོ་ནག་ཆུ་སེར་པོ་སོ་ས་སོང་དུས་དེ་སྐུ་ཕྲེང་13་པ་གི་རིང་ཐུང་མ་བྱས་ལ་ཡར་ཕེབས་ཡོང་འདུག་བ། ལྷ་ས་ཕེབས་ཚར་དུས་ཁོས་འོ་སྐུ་ཕྲེང་13་པ་གི་ཨང་དེ་ཨོ་རོ་སོ་གི་མེ་མདའ་དེ་ཁུར་ཡོད་རེད་ཟེར། ཅ་ལག་ཚང་མ་དེ་སྔོག་བཤེར་བྱས་རྒྱུ་མང་པོ་ཅིག་ད་རྐུ་ཟེར་གི་ན་འཕྲོག་ཟེར་གི་ན་བཅོམ་ཟེར་ན་དེ་འདྲ་བྱས་དགོས་ཡོད་ས་རེད། ད་གོང་13་པ་དེ་ལྷ་ས་ལ་ཟླ་ཁ་ཤས་བཞུགས་ཚར་དུས་ཀྲོ་ཝེ་ཧྥུང་གི་དམག་མི་ལྷ་ས་ལ། ཀྲོ་ཝེ་ཧྥུང་དམག་མི་གིས་ག་ས་ག་ལ་དམག་རྒྱག་པོ་ཏ་ལ་མེ་མདའ་རྒྱག་ནོར་བུ་གླིང་ཁ་དུ་ག་ས་ག་ལ་མེ་མདའ་རྒྱག་དེ་བྱེད་ཡོང་དུས། ད་ཡང་ཡག་པོ་ཅིག་བསྡད་བཅུག་ས་མ་རེད་དྲན། དེ་ནས་ཁྲི་ཆེན་དགའ་ལྡན་དགོན་འདི་གི་ཡང་དགའ་ལྡན་ཁྲི་པ་ཁྲི་ཆེན་བློ་བཟང་རྒྱལ་མཚན་ཟེར་ལོང་ཡིན། ད་ངས་ཅི་བས་དྲན་མ་རེད་ད་ལྟ། འོ་དེ་དེ་ན་ལས་འགོག་ནས་དེ་ནས་ཡང་དེ་གི་ཉེན་གཡོལ་གི་ཆེད་དུ་ལས་རྒྱ་གར་ལ་ཕར་བྲོས་སོང་ཟེར། ད་རེས་དེ་ལ་ཅི་ཟེར་ནོ་བཤད་དགོས་ཟེར་དགོས་དེ། རྒྱལ་བ་རིན་པོ་ཆེ་ནག་ཆུ་རྩེ་རྩེ་དུ་སྣེ་ལེན་བྱས་ཁོང་གིས་ཡར་མ་རྗེས་ལ་འཕེན་དགོས་ཀྱི་དེ། ལིའང་ཡུས་ཟེར་ཡ་དེ་རེད། དེ་ཀྲང་ཡིན་ཐང་མ་རེད། རྒྱ་དཔོན་ལིའང་ཡུས་ཟེར་ཡ་ཅིག་ཡོད་རེད། ལིའང་ཡུས་དེ་ཨ་ནི་དེ་ལ་བརྟེན་ནས་དེ་ཁོས་ཚུད་པ་ས་ལས་སྐུ་ཕྲེང་13་པ་གི་ཅ་ལག་ནི་སྔོག་བཤེར་བྱས་ཨ་ནི་རྒྱུ་མང་པོ་རྐུ་མ་རྐུ་ལས་སྤེལ་སོང་རེད་ཟེར། དེ་རྒྱ་དཔོན་ལིའང་ཡུས་ཟེར་ཡ་ཅིག་ཡོད་རེད། ཁོ་རེད། 1910་ཐམ་པ་ལ་ཡང་སྐུ་ཕྲེང་13་པ་རྒྱ་གར་ལ་བྲོས་འགྲོ་གི་ཐུག་ཟེར། རྒྱ་གར་ལ་བྲོས། རྒྱ་གར་ལ་བྲོས་འགྲོ་ཟེར། དེ་ནས་ཕ་ནང་ལ་ད་སྐབས་དེ་དུས་བཀའ་བློན་བཤད་སྒྲ་བ་ཟེར་འདྲ་པོ། བྱང་ཆེན་པ་ཟེར་ཡ་འདྲ་པོ། བཀའ་བློན་ཚེ་བརྟན་དབང་ཕྱུག་ཟེར་ཡ་འདྲ་པོ། དེ་ཚོ་ཚང་མ་འདི་ད་དེ་དུས་རྒྱ་གར་ལ་ཡོད་རེད། བྱས་ཙང་ཁོ་ཚོ་གི་རུ་རུ་ཆེན་ལ་དེ་ནས་དཔེ་ཆ་འདུག་བ། ང་ཚོ་ག་རེ་ཟེར་རེད། ཨོ། ལྡི་ལིར་འཛོམས། ད་དེའི་སྐབས་དེ་དུས་སྡེ་དགེ་གི་བྱང་ཁོག་ཡིན་ས་ལ་རེད། དེ་ཚོ་གི་ཚོང་པ་ཁ་ཤས་ཀྱི་རོགས་པ་མང་པོ་བྱེད་ཡ་གི་སྐད་ཆ་ཅིག་བཤད་ཡ་འདུག་ཡིན་ན་དེ་ཚོའི་སྐོར་ལ་ང་ཡིག་ཆ་དེ་ཚོ་བཤད་ཡ་གི་དེ་ཚོ་གསལ་པོ་རག་མ་བྱུང་། དེ་ནས་སྐུ་ཕྲེང་13་པ་རྒྱ་གར་ཚོ་ཚོ་དེ་ཁོ་ཚོ་ཡག་ཅིག་མི་སྤྲད་ཅིང་ད་ང་ཚོ་ལྷ་ས་ལ་ཀྲོ་ཝེ་ཧྥུང་གི་དམག་མི་དེ་ཚོ་དཔེ་སྡུག་ཅག་གཏོང་དུས། པེ་ཅིན་ལ་འགྲོ་ལ་ཨ་ནི་པཎ་ཆེན་གོང་མ་ལ་རེ་བ་བྱེད་དགོས་ལ། ད་ང་ཚོ་དེ་སི་ཁྲོན་གྱི་དམག་མི་གི་སུན་པོ་བཟོ་ཡ་དེ་ཅིག་རྒྱབ་སྐྱོར་བཟོ་རོགས་ཟེར་དྲན་འདུག་བ། དེ་བཟོ་ཅིག་བྱེད་དུས་པཎ་ཆེན་གོང་མ་ཁོ་རང་དབང་ཆ་ཤོར་རན་ད་ཡོད་ལ་རེད་དེ། ཨོ་ད་འདི་ཏཱ་ལའི་བླ་མ་འདི་ཡག་པོ་མི་འདུག་ད་ང་ཚོ་དེ་ཨ་ནི་གསེར་བུམ་དཀྲུགས་ན་ཡང་བསྐྱར་གྱི་འདི་རྒྱ་ཕིབས་གཏོང་། ཨ་ནི་གསེར་བུམ་དཀྲུགས་ན་ཡང་བསྐྱར་གྱི་གདང་ལ་ཡིན་ཟེར་ལ་ཁོས་ཅིག་དེ་དྲིལ་བསྒྲགས་བཟོས། དེ་དྲིལ་བསྒྲགས་བཟོ་ཚུལ་དུ་ལག་ལེན་དུ་བསྟར་མ་ཐུབ། ཨ་ནི་སྐུ་ཕྲེང་13པ་འདི་ནས་པེ་ཅིན་ཕེབས་རྒྱུ་གི་པེ་ཅིན་ལ་རྒྱ་གར་ལ་གསར་འགྱུར་ནང་མཐོང་དུས་པེ་ཅིན་ཕེབས་རྒྱུ་དེ་རེ་བ་མེད་པ་བྱས་དེ་དེ་ག་དགོས་པ་རེད། དེ་ག་ནས་ད་ཨ་ནི་འབྲུག་རྒྱལ་པོ་གི་ཀ་ལིང་ཀ་ཏ་ལ་ཁོ་རང་ཚོ་ཕོ་བྲང་བྱས་པ་འདྲ་དེ་སྐུ་ཕྲེང་13པ་དབུས་ས་ཕུལ་འདུག་བ། དེ་འདུག་དེ་དུས་ད་ག་ཞིག་འདི་གའི་བོད་ཀྱི་ཚོང་པ་ཟེར་གི་ལ་རེད། དེ་དཔལ་འབྱོར་ཅན་ད་ངས་ད་ལྟ་ཟེར་འདི་གའི་པ་བྱས་རེད་ཟེར་དེ་འདྲ་བཤད་ཡ་ཅིག་འདུག་འོ་དེ་བྱས་ཏེ་ཨ་ནི་1911ལོ་ལ་རྒྱ་ནག་ལ་གསར་བརྗེ་ལངས་ནས་སུན་ཀྲུང་ཧྲན་གྱིས་སྣེ་ཁྲིད་ནས་མན་ཆིང་གོང་མ་གི་དབང་ཆ་ཆ་ཚང་དེ་བླངས་མགོ་མཇུག་བསྒྱུར་ཚར་ལ། མགོ་མཇུག་བཙུགས་ནས་ཀྲུང་ཧྭ་མིན་གོ་ཟེར་ཀྲུང་ཧྭ་མི་སེར་རྒྱལ་ཁབ་ཟེར་དེ་བཙུགས། དེ་བཙུགས་འོང་དུས། དེ་ནས་སྐུ་ཕྲེང་13པ་གི་སི་ཁྲོན་དམག་མི་གི་བདག་སྲིད་བྱེད་དགོས་པ་དང་དེ་ལ་འགོག་རྒོལ་བྱས་པ་དེ་ཚོ་ཚང་མ་དེ་ཕར་སྐད་ཆ་བཤད་ཡ་ད་གྱོད་འདྲ་པོ་བཏང་ཡ་དེ་ཤིང་བཟའ་བློ་བཟང་དགྲ་འདུལ་ཟེར་ཡ་དེ་བོད་ལ་ཚུར་བཏང་། ཁོང་རིགས་ད་རུང་དེའི་ལོ་དེ་ལ་རྒྱ་གར་ལ་བསྡད་བསྡད་པ་རེད། ནས་བོད་ལ་ཚུར་ཡོང་དེ་ལྷ་ས་ཡང་གྱོད་འདྲ་པོ་བཏང་། དེ་སྔ་མ་ནང་བཞིན་མ་རེད། མན་ཆིང་གི་དམག་མི་དེ་དང་འདྲ་ལ་མ་རེད། ཀྲུང་ཧྭ་མིན་གོ་མི་སེར་རྒྱལ་ཁབ་བཙུགས་ཚར་དུས་དེ་ནས་ཡང་སྲིད་ཇུས་འགྱུར་ལྡོག་འགྲོ་ཚར་གུ་ཡངས་པོ་ཅིག་ཆགས་ནས་ཁོ་ཚོ་མར་དེད་གི་ཡོད་རེད། ད་རྒྱ་དམག་དེ་ཚོ་མར་མ་འཛུལ་གོང་ལྷ་ས་ད་རུང་ཕན་ཚུན་གཉིས་ཀ་འཁྲུག་པ་འདྲ་བརྒྱབ་བསྡད་ཡོད་དུས། 1912ལོ་བར་དུ་ཨ་ནི་སྐུ་ཕྲེང་13པ་རྒྱ་གར་བཞུགས། 1912ལོ་ལ་རྒྱ་གར་ནས་ཚུར་བོད་ཀྱི་ཕྱི་ཁ་བརྒྱུད་དེ་རེད་དེ། བོད་ལ་ཚུར་ཨ་ནི་ཕེབས་རིང་ཁ་དེ་དུས་དབྱིན་ཇིའི་དཔོན་པོ་རྣམས་ཀྱིས་སྣེ་ལེན་བྱས། རུ་སྒྲིག་ཤག་ཕེབས། གུས་འདུད་ཞུས། དཔེ་མ་སྲིད་པ་ཅིག་ལ་ཁོ་ཚོ་གིས་ཚུར་ཡག་པོ་སྐྱེལ་མ་བྱས་གོ། དེ་ནས་སེ་འབྲས་དགའ་གསུམ་གྱི་དམག་མི་དང་དཔའ་མདའ་ཚང་མགྲོན་པ་ཚང་དེ་ཚོ་ཚང་མ་གིས་ཚུར་སྲུང་སྐྱོབ་བྱས་ལ་ཕག་རི་བརྒྱུད་ནས། ད་འདི་ང་ཚོ་ག་རེ་ཟེར་འདི་བསམ་སྡིངས་བར་དུ་གདན་འདྲེན་ཞུས་ལ། ཨ་ནི་ཡར་འབྲོག་བསམ་སྡིངས་ལ་ཁོང་གནས་སྐབས་སྒུག་བསྡད་འདུག་བ། ལྷ་ས་ལ་ཚུར་ཕེབས་ན་ཡང་ཉེན་ཁ་ཏོག་ཙམ་ཡོད་ས་རེད་དྲན་ཏེ་སྒུག་བསྡད་པ་རེད། ད་བྱས་ནས་ཨ་ནི་ལྷ་ས་གི་རྙོག་དྲ་དེ་ཚོ་ཁོ་ཚོ་གཙོ་བོ་འདྲ་པོ་དེ་འགན་འཁུར་མཁན་དེ་དེ་རེད། འདི་ཟླ་བཟང་དགྲ་འདུལ། དེ་ནས་ཚ་རོང་དབང་ཕྱུག་རྒྱ་རོ། ཨ་ནི་ཁོ་ཚོ་གིས་འགན་ཁུར་ནས་ལྷ་ས་ལ་ད་གནས་སུ་ཐག་བཅད་ཅིང་བཏང་ཡག་ཅིག་མ་ཅིག་བསྡད་དུས། ཨ་ནི་ཚང་མ་ལྷ་ས་ལ་ཕེབས། ཟིང་འཁྲུག་འཇགས་ཡག་ཚར་རེད། ཨ་ནི་ཁོང་ལྷ་ས་ལ་ཚུར་ཕེབས་པ་རེད། ད་ལྷ་ས་ཕེབས་ཚར་དེ་ནི་ཁོ་རང་གི་བསམ་བློ་འཁོར་ལ་ད་ང་འདི་འདྲ་ཅིག་ལ་བླ་མ་ཅིག་ལ་ཨ་ནི་ཆོས་འདྲ་བཤད་ལ་ཅིག་བོད་སྐྱོང་ན་ཡོང་ས་མ་རེད་དྲན་ཡོད་ས་རེད་པ། དེ་ནི་ལས་ཀ་ལ་ཚང་མ་བསྒྱུར་འདུག་བ། ང་ཚོ་གི་ད་ལྟ་དབྱིན་ཇི་དང་ཆིང་འདི་གི་ཀྲུང་ཧྭ་མིན་གོ་བར་ལམ་ལ་ས་མཚམས་ཀྱི་སྐོར་ལ་ཆིང་སྐོར་ལ་ད་མེག་མ་ཧྥུང་གི་དབྱིན་ཇི་གི་མེག་མ་ཧྥུང་གི་བར་དུ་བྱས་ལ་དེའི་བར་ལམ། ཨོ་ཁེ། ད་དེ་འདྲ་བྱེད་དུས་དེ་ནས་དེ་གི་ས་མཚམས་ཀྱི་མེག་མ་ཧྥུང་ཟེར་ཡ་གི་ད་དེ་གི་ས་མཚམས་དེ་ད་ལྟ་རྙོག་དྲ་དེ་རེད། འདི་ང་ཚོའི་ག་རེ་ཟེར་རེད། ཨ་རུ་ན་ཅལ་གྱི་ས་ཆ་གི་ས་མཚམས་ལ། དེ་རེད། ཨོ་གི་ས་མཚམས་བརྒལ་ཏེ་ད་ལྟ་གི་རྙོག་དྲ་དེ་ད་དེ་རེད། དེ་ཚེ་ཚ་དེ་ཨ་ནི་སྐུ་ཕྲེང་13པ་གི་བོད་དང་སོག་པོ་ཕྱི་སོག་གཉིས་བར་ལམ་ལ་ཆིངས་ཡིག་དོན་ཚན་10་དགོས་ཡོད་པ་རེད། དེ་ཆིངས་ཡིག་དེ་ཚོ་ཡི་ད་སོག་པོ་ཁོ་རང་ཚོ་ཚེ་ཕེ་ཝེ་མོང་གོང་འོག་ག་ཅིག་རང་བཙན་བྱེད་དགོས་པ་རེད་བ། བོད་དང་སོག་པོ་གཉིས་བར་ལ་ཆིངས་ཡིག་དོན་ཚན་10་དགོས། དེ་དོན་ཆིངས་ཡིག་དགོས་པ་ནི་སྐུ་ཕྲེང་13པ་གི་ད་ད་བར་དུ་བོད་ལ་དམག་སྒར་དེ་ཡག་པོ་ཅིག་མི་འདུག་བ། དེ་ནས་ཁོང་གིས་དེ་བྱས་ལ་རི་པིན་གྱི་ལུགས་ཀྱི་དམག་རྩལ་རྩེད་ཀྱི་འདྲ་པོ། དབྱིན་ཇིའི་ལུགས་ཀྱི་དམག་སྒར་རྩེད། དབྱིན་ཇི་གི་དམག་སྒར་ལ་དཔེ་གཏོང་ལ་དབྱིན་ཇི་གི་ABCD་ཡོད་རེད་བ། དེ་བྱས་ལ་ང་ཚོ་བོད་ཀ་དང་དམག་སྒར། ཁ་དང་དམག་སྒར། ག་དང་དམག་སྒར་བྱས་ལ་དམག་སྒར་ཁག་15་16་ཅིག་བཙུགས་པ་རེད། དམག་བཙུགས་སྦྱོང་དམག་སྦྱོང་དང་དམག་གཞས་ཚང་མ་དེ་དབྱིན་ཇི་ལ་དཔེ་བླངས་ལ། ད་དངོས་གནས་དྲང་གནས་ཀྱི་དམག་མི་ཅིག་བཟོས། དམག་སྒར་བཙུགས། དམག་ཆས་ཚང་མ་དེ་དབྱིན་ཇི་ལ་དཔེ་བླངས་དེ་འདྲ་ཅིག་བཟོས། དེ་ནས་མི་ཡང་ཀ་དང་ཁ་དང་ག་དང་དེ་ལ་དེ་བཏགས། ཡིན་ན་ཡང་ད་ལྟ་དམག་གི་བསྐྱར་ཡིག་ཚགས་དེ་ཚོ་ཡིག་ཚགས་ཁང་ལ་འདུག་དམག་གི་ཡིག་ཚགས་རྐྱང་རྐྱང་འདི་པོ་ཏི་ཉི་ཤུ་30་ཅིག་འདུག་དམག་མི་གི་མིང་བཅས། ཕ་མ་བཅས། གོ་གནས་བཅས། ཨ་ནི་ནང་ལ་བཅས་ཡོད་རེད། ཚང་མ་ཡིག་ཆ་ཆ་ཚང་དེ་ད་ལྟ་ཡོད་རེད་ལྷ་ས་ལ། དམག་ཤོག་རེ་རེ་ལ་དམག་མི་ག་ཚད་ཡོད། དམག་མི་དེ་གི་མེ་མདའ་ག་ཚད་ཡོད། མེ་མདའ་ཆེན་པོ་ག་ཚད་ཡོད། ཆུང་ཆུང་ག་ཚད་ཡོད། དེ་ཚོ་ཡང་གསལ་ཐག་ཆོད་ཅིག་ལ་བྲིས་ཡོད་རེད། འོ་དེ་ཟེར། དེ་ནས་ད་གོ་མཚོན་བརྡུང་ས་འདྲ་པོ། གོ་མཚོན་ཉོ་ས་འདྲ་པོ་དེ་ཚོ་གི་ཆེད་ལ་ཡ་ཅིག་རྒྱ་སྐྱེད་བཏང་། དེ་ནས་གྲྭ་བཞི་ཟེར་ས་ན་གློག་ཁང་བཙུགས། དེ་ནས་ད་རུང་དེ་བྱས་ཡོད་རེད། ང་ཚོ་དངུལ་སྤར་ས། དེ་ནས་འདི་གི་སྦྲག་ཁང་རྒྱག་ན་ཡུལ་ཕྱོགས་ཟེར་བ། ཡུལ་ཕྱོགས་འདྲ་པོ་འདུག་ཨ་ནི་ད་ལྟ་ད་བོད་སྐད་ཟེར་ཡིག་ཐེ་ཡིག་འཛིན་ག་རེ་ན་དེ་རེད། ཨ་ནི་ཤོག་གི་དངུལ་སྤར་ས་དེ་ཚོ་ཚང་མ་བཟོས་ལ་ད་ཧ་པའི་ལས་ཀ་ལས་བྱས་རེད། དེ་ནི་བོད་དུ་གློག་བྱས་གཏེར་ཁ་བྱས་སྦྲག་གློག་ད་ལྟ་དེམ་པོ་བྱས་རེད་བ། སྦྲག་ཁང་དང་རྟ་ཁང་དང་དེ་ཚོ་ཚང་མ་བཙུགས། ཡི་གེ་བཅས་ཏེ་ད་མདོར་ན་འཛམ་བུ་གླིང་སྤྱི་བྱེ་དེ་སྔ་བས་བཟོ་ཡ་འགོ་ཚུགས་པ་རེད། དེ་ནས་བྱང་ངེས་པ་རྡོ་རྗེ་རིག་འཛིན། སྨད་གྲོང་མཁྱེན་རབ་ཀུན་བཟང་། སྐྱེས་བུ་དབང་དུ་ནོར་བུ། སྒོང་ཁ་བསོད་ནམས་རྒྱལ་པོ་རྣམས་ད་ག་རེ་ཟེར་འདི་གི་དཔོན་པོ་སྐུ་དྲག་གི་གྲུ་བཞི་ནང་དབྱིན་ཇི་ལ་སློབ་སྦྱོང་གཏོང་། སློབ་སྦྱོང་བྱེད་རྒྱུ་གཙོ་བོ་དེ་ག་རེ་ཟེར་ན་ད་ང་ཚོ་དེ་ལེན་མཁན་རེད། གློག་ལེན་མཁན། ཆུ་ལེན་མཁན། ལམ་ལེན་མཁན་དེ་ཚོ་འདྲ་པོ་ཅིག་སློབ་སྦྱོང་བྱེད་རྒྱུ། ད་རུང་དེ་རིང་འདི་སྦྲག་ཁང་དང་རྟ་ཁང་དང་དེ་ཚོ་གི་འགོ་འཛུགས་བྱེད་ཡ་དེ་འོ་དེ་ཚོ་ལ་ད་སྔ་བས་འགོ་ཚུགས་ལ་ཅིག་ལས་པ་རེད། ཁོང་གི་ཞིང་ལས་ཡང་རྒྱ་སྐྱེད་གཏོང་རྒྱུ་ལ་བོད་ཀྱི་ས་སྟོང་ནང་ལ་ཞིང་ཁ་ལོ་5་གི་རིང་ལ་ཞིང་ཁ་རྨོ་ཆོག་ཞིང་སུ་གིས་རྨོ་ན་ཁྲལ་སྤྲད་མི་དགོས། དེ་ནས་ཞིང་པ་དེ་ཚོ་ལ་ལས་ཀ་ལས་རྒྱུ་ལ་སྐུལ་སློང་བྱས། ལས་ཀ་ལས་ན་ཁྲལ་སྤྲད་མི་དགོས། ལོ་5་གི་ནང་ཁྲལ་སྤྲད་མི་དགོས་རྒྱུ་བྱས། འོ་དེ་འདྲ་བྱས་ན་ད་མདོར་ན་1923་ལོ་ལ་ཡང་ཇ་འཐུང་རྒྱུ། ཀོང་པོ་ནང་ལ་ཇ་བཙུགས་རྒྱུ། ཇ་ཤིང་རང་གིས་འདེབས། ཇ་རང་གིས་ལས་རྒྱུ་དེ་ཚོ་བཟོས་པ་རེད། འོ་དེའི་སྟེང་ལ་ཚོང་ལས་ཐོན་སྐྱེད་ཀྱི་སྐོར་ལ་ཡང་བོད་ཀྱི་ཚོང་རྫས་གཙོ་བོ་ལུག་གི་བལ་རེད། ལུག་གི་བལ་དེ་ཡིན་དུས་བལ་ཚང་མ་དེ་གཅིག་གྱུར་གྱིས་བསྡུ་ལེན་བྱས། རྒྱ་གར་ལ་ཕར་ད་ང་ཚོ་དེང་སང་སྡེབ་ཚོང་ཟེར་གི་འདུག་བ། ཕི་ཕ་གྱི་བཙོང་རྒྱུ་བྱས། ཨ་ནི་སྤང་མདའ་ཚོང་ད་གཙོ་བོ་རེད། བོད་ཀྱི་དེང་གི་ཚོང་གི་གཙོ་བོ་འགན་འཁུར་མཁན་ལས་མཁན་འདྲ་པོ་དེ་བོད་གཞུང་གི་ཁ་གཏད་གཅོག་མ་ཐུབ་མཁན་གྱི་ཆེན་པོ་གཅིག་འོ་དེ་བྱས་ན་དེ་ནི་ཨ་མི་རི་ཀ་དང་ཚོང་འབྲེལ་བཙུགས་པ་རེད། འོ་ད་དེ་འདྲ་ཅིག་བྱས་འོང་དུས་དེ་ནི་ད་ང་ཚོ་ཁ་ཕྱོགས་ནས་ཡང་ང་ཚོ་ད་འབྲེལ་བ་དེ་ཀྲུང་ཧྭ་མིན་གོ་བཙུགས་ཚར་དུས། དེ་ནས་སྔོན་མ་བོད་ཀྱི་མདོ་སྨད་ཆེ་ཆ་དེ་ཉག་རོང་ནང་ལ་ཡོད་ལ། དེ་1865་ལོར་བཙུགས་སོང་བ། ད་དེ་འདྲ་བྱས་དུས་ནི་དེ་འདྲ་བྱས་ན་1913་ལོ་ལ་དར་རྒྱས་དགོན་པ་དང་བེ་རུ་དགོན་པ་གཉིས་འཁྲུགས། ད་དེང་སང་གི་康藏纠纷ཡིན་ན་ཟེར་རྒྱ་ནང་བྲིས་བསྡད་ཀྱི་འདུག 康藏གཉིས་ལས་纠纷བཅུ་རེ་རྗེས་ལ་མ་གཙོ་བོ་དར་རྒྱས་དགོན་པ་དང་བེ་རུ་དགོན་པ་གཉིས་རེད། དར་རྒྱས་དགོན་པ་བེ་རུ་དགོན་པ་གཉིས་མ་མཐུན། དར་རྒྱས་དགོན་པ་གིས་བོད་དམག་ཁྲིད། བེ་རུ་དགོན་པ་གིས་རྒྱ་དམག་ཁྲིད། རྒྱ་འདྲེ་གཅིག་ཐུག་དུས་ཙམ་ལ་དང་པོ་ལ་བེ་རུ་དགོན་པ་ཕམ། རྗེས་མ་དར་རྒྱས་དགོན་པ་ཕམ། དར་རྒྱས་དགོན་པ་གཉེར་རྒྱག་པའི་གི་ཐེ་མེད་གཉེར་འབེབས་ཀྱི་ཐེ་མེད་ལས་ཟེར། ཉག་རོང་ནང་གི་མདོ་གཅིག་ས་ཤོར་ལ་དེ་ནི་ཆབ་མདོ་ལ་གཡོག་པོ་གི་ཐུག་ཟེར། 1918་ལོ་ལ་ཉག་རོང་ནང་གི་མདའ་གཅིག་མདོ་གཅིག་དེ་གཡོག་པོ་ཆབ་མདོ་ལ་སྤོས་པ་རེད། ཨ་ནི་དཀར་མཛེས་རོང་པ་ཚ་མན་ཆད་དེ་སི་ཁྲོན་གྱི་དམག་མི་གིས་བཟུང་། རོང་པ་ཚ་ཡན་ཆད་ད་སྡེ་དགེ་རྡོག་རྡོག་བྱས་ན་སྡེ་དགེ་མན་ཆད་ཀྱི་འབྲི་ཆུ་ཁ་རྒྱུད་ཚང་མ་དེ་སི་ཁྲོན་གྱིས་བཟུང་རེད། སྡེ་དགེ་དེ་ད་འཇང་མདའ་ཆབ་མདོ་དེ་ཡན་ཆད་ཚང་མ་དེ་བོད་གཞུང་གིས་བཟུང་ནས། 1932་ལོ་ལ་ཡང་བསྐྱར་ལ་སི་ཁྲོན་གྱི་ད་དེ་དུས་དེ་ཞི་ཁང་རེད། ཞི་ཁང་གི་དམག་མི་ཡར་འཛུལ་འོང་དུས་དེ་ནས་སྐམ་ཐོག་གྲུ་ཁ་བར་ལ་ཡོང་། སྐམ་ཐོག་གྲུ་ཁ་ནས་འབྲི་ཆུ་ཤར་ནུབ་གཉིས་དབྱེ་བ་ཕྱེ་སོང་ཟེར། བྱེད་དུས་1932་ལོ་སྐམ་ཐོག་ཆིངས་ཡིག་ཟེར་མི་ཅིག་ཡང་སྐམ་ཐོག་ཆིངས་ཡིག་ཟེར་མི་ཅིག་དོན་ཚན་ག་ཚད་དགོས་ཡིན་ད་ངས་ད་ལྟ་དྲན་གསོས་གི་མི་འདུག་དེ་འདྲ་ཅིག་དགོས་ནས་འབྲི་ཆུ་ཁ་རྒྱུད་ཚང་མ་དེ་ཞི་ཁང་གི་བདག་པོ་བྱེད་རྒྱུ། ནུབ་རྒྱུད་ཚང་མ་དེ་སྡེ་པ་གཞུང་གི་བདག་པོ་བྱེད་རྒྱུ། རྒྱ་མདའ་བ་དང་འདི་ཕར་ཚུར་ཀ་གཉིས་ཀ་སྡེ་དགེ་རྒྱལ་པོ་གིས་བདག་པོ་བྱེད་ཡ་བྱེད་དུས་ད་སྡེ་དགེ་ལ་ཧ་ལམ་ཁྲལ་གཉིས་ཙམ་འདྲ་བོ་ཅིག་རེད། འབྲི་ཆུ་ཁ་རྒྱུད་པ་དེ་ཚོ་གིས་རྒྱལ་པོ་ལ་ཁྲལ་གཅིག་སྤྲད། ཨ་ནི་སི་ཁྲོན་གྱི་རྒྱ་ལ་ཁྲལ་གཅིག་སྤྲད། འབྲི་ཆུ་ནུབ་རྒྱུད་པ་དེ་ཚོ་གིས་སྡེ་དགེ་རྒྱལ་པོ་ལ་ཁྲལ་གཅིག་སྤྲད། སྡེ་པ་གཞུང་ལ་ཁྲལ་གཅིག་སྤྲད། འོ་དེ་འདྲ་ཅིག་བྱུང་ནས། དེ་ལས་དེའི་སྐབས་ལ་ད་སྡེ་སྤྱི་ཟེར་ཡ་ཅིག་བཙུགས། སྡེ་པ་གཞུང་གི་འཇང་མདའ་ལ་ལས་ཁུངས་ཅིག་བཙུགས་ནས་སྡེ་དགེ་རྒྱལ་པོ་ལ་ལས་རོགས། འོ་ད་ལྟ་དེ་བྱུང་བ་རེད། ད་ག་རེ་ཟེར་རེད། འདི་གི་ང་ཚོ་སྡེ་སྤྱི་ཟེར་ཡ་ཅིག་བྱུང་བ་རེད། སྡེ་སྤྱི་ཡོང་དུས་སྡེ་སྤྱི་དང་པོ་དེ་ཁྱུང་ར་མདའ་དཔོན་རེད། ཁྱུང་ར་མདའ་དཔོན་ཡོང་དུས་ད་བོད་ལ་མི་ཞྭ་སྒེར་སྟོབས་ལྡན། ཞྭ་སྒེར་ཚོ་ཁྱིམ་ཚང་ཚང་མ་མིའི་ཁྲལ་ལ་བརྩི་འོང་དུས་ཨ་ནི་ཞྭ་སྒེར་སྟོབས་ལྡན་ལ་འདུ་ཁང་ཕྱི་ཐང་གཅིག་གི་གོ་གནས་མ་གཏོགས་ཅི་ཡོད་ས་མ་རེད། ཁྱུང་ར་མདའ་དཔོན་རྒྱལ་པོ་རྒྱ་ནས་བཀྲས་མཐོང་བཙལ་འདུག་བཀྲས་མཐོང་ཞྭ་སྒེར་སྟོབས་ལྡན་ནང་སློབ་གྲོགས་རེད་འདུག་ཨ་ནི་བཀྲས་མཐོང་གི་དམིགས་བསལ་ཅན་ལ་སྡེ་དགེ་གཉེར་ཆེན་ཞིག་གི་ནང་གཅིག་ག་སྡེ་དགེ་རྒྱལ་པོ་ཕུད་ག་ཚད་དེ་སྡེ་དགེ་ལ་གཉེར་ཆེན་ཐམས་ཅད་ནང་གྲགས་ཡ་དེ་ཞྭ་སྒེར་སྟོབས་ལྡན་དེ་བཀྲས་མཐོང་གི་རྒྱལ་ཚབ་བྱས་ལ་ཡ་ཐོབ་པ་རེད། དེ་བཞིན་དུ་ད་1921་ལོ་ནས་བཟུང་སི་ཁྲོན་གྱི་ཡང་ལུའུ་ཝུན་ཧུན་ཟེར་མི་དེ་སི་ཁྲོན་གྱི་ དེར་དམག་དཔོན་ཟེར་གི་ན་ད་དེ་དུས་རྒྱ་གི་ཅུན་ཧྥ་ཟེར་གི་ཡོད་རེད། སྤྱིར་བཏང་གོ་མིན་ཏང་ཀྲུང་ཧྭ་མིན་གོ་རེད་དེ། ཀྲུང་ཧྭ་མིན་གོ་གི་ཡང་དམག་ཤོག་དེ་ཚོ་ཁོ་རང་ཚོ་སྟོབས་ཆེན་པོ་ཅིག་ཆགས། དེ་ཚོ་གི་ཨ་ནི་དབང་ཤུགས་ཆེན་པོ་ཅིག་བཟུང་བསྡད་ཀྱི་འདུག་བ། གོ་མིན་ཏང་སྲིད་གཞུང་གི་འགྱུར་བ་ཅིག་ཁ་ཁ་ལ་མ་གནས་བསྡད་པ་ཅིག་འདུག་སི་ཁྲོན་གྱི་དཔོན་པོ་དེ་ལུའུ་ཝུན་ཧུན་ཟེར་མི་ཅིག་ལ་རེད། དེ་གི་དམག་མི་དེ་གི་འབའ་ལ་མི་ད་ཚོད་ན་འབའ་དེ་ཚོ་བཅིངས་འགྲོལ་བྱས། འབའ་ལ་1921་ལོ་ལ་འབའ་པ་ཕུན་ཚོགས་དབང་རྒྱལ་སྐྱེས་ལོ་མ་འབའ་ལ་ཡོང་ལ་འབའ་པ་ཕུན་ཚོགས་དབང་རྒྱལ་གི་ཁྱིམ་ཚང་གི་ཁང་པ་མེ་བརྒྱབ་རྒྱུ་ཚང་མ་བཅིངས་འགྲོལ་བྱས་སོང་འདུག་བ། རྗེས་མ་འབའ་པ་ཕུན་ཚོགས་དབང་རྒྱལ་ཨ་ནི་གསར་བརྗེ་ཞུགས་ལ་ད་འདི་གོ་མིན་ཏང་ལ་ཚིག་པ་ཟ་ཟེར་ཕ་མ་ནོར་སོང་། ད་ང་ཚོ་ཁྱོད་ཆུང་ཆུང་གོང་གོ་མིན་ཏང་གི་དམག་ཡོང་ཁང་པ་གསར་རྒྱུ་འཕྲོག་བྱས་སོང་ཟེར་དུས་གུང་ཁྲན་ཏང་གི་ནང་ལ་ཞུགས། གུང་ཁྲན་ཏང་གི་ཚོགས་པ་བཙུགས། གོ་མིན་ཏང་ལ་ངོ་རྒོལ་བཟོ་ཡ་གི་རྒྱུ་མཚན་འདྲ་པོ་དེ་ཡིན། དེ་ནང་ལ་འབའ་པ་གསར་བརྗེ་པ་མང་པོ་བསྟན་རེད། འབའ་པ་དེ་ནང་ནས་མི་ཡོན་ཏན་ཅན་དེ་དབྱིན་ཇི་གི་ཆོས་སྤེལ་མཁན་དེ་ཚོ་འབའ་ལ་བསྡད། ཨ་ནི་མི་དེ་ཚོ་ལ་ཡོན་ཏན་བསླབ། ལག་རྩལ་བསླབ། ཅི་ཅི་དེ་ཚང་མ་དབྱིན་ཇི་ཤེས་མཁན། ཨ་ནི་གོ་མིན་ཏང་གི་སྐབས་ལ་རྒྱ་གི་སློབ་གྲྭ་ཚོས་རྒྱ་ཡིག་ཤེས་མཁན་བོད་ཡིག་ཤེས་མཁན་དེ་འདྲ་ཆགས་འདུག་འབའ་ལ་ཡོན་ཏན་ཅན་མང་ལ་རེད། དེ་ནི་དེའི་ནང་ལ་འབའ་པ་སྐལ་བཟང་ཚེ་རིང་ཟེར་ཡ་ཅིག་ད་འབའ་པ་སྐད་གྲགས་ཅན་གྱི་ཡང་ཁོ་རང་གི་ལུང་པ་ནང་ལ་ས་བདག་ཡིན་པ་ལ། གོ་མིན་ཏང་ནན་ཅིང་སྲིད་གཞུང་གི་ནང་ལ་ཡང་གེ་སི་ལིང་ཟེར་དུས་དམག་མི་གི་སི་ལིང་ཡ་ཅིག་གི་གོ་གནས་ཡོད་མཁན་ཅིག་བྱུང་བ་རེད། ཨ་ནི་གེ་སི་ལིང་དང་ཁོ་ཚོ་ཡ་ཅིག་མ་བྱུང་མཐའ་མ་དེ་ནི་ཁམས་པ་རང་བདག་ལས་འགུལ་ཟེར་ཡ་ཅིག་སྤེལ་ནས་བྱ་རྒོད་སྟོབས་ལྡན། སྤང་ཐང་དོལ་རྒྱལ། མགར་ར་བླ་མ་ནང་གི་ང་བོད་གཞུང་ཁ་ཁ་ལ་མ་བསྡད་ཅེས་རྒྱ་ལ་མ་བཅར་ལ། ཨ་ནི་ཁམས་པ་རང་བདག་ལས་འགུལ་ཟེར་མི་ཅིག་སྤེལ་ལ། ད་ཡང་རྙོག་དྲ་མང་པོ་ཞིག་བཟོས་བསྡད་པ་རེད། ད་དེའི་སྐོར་ལ་ཨ་ནི་ཞིབ་ཆ་ལྟ་དྲིས་ན་སྲིད་གྲོས་ཀྱི་ཡིག་ཆ་དེ་ཚོ་ཡོད་རེད། དེ་ཚོ་ནང་ཅིག་བལྟས་ན་ཧ་གོ་ལེ་རེད། 1930་ཡས་མས་ཅིག་གི་ལོ་ལ་འབའ་པ་གི་ཨ་ནི་ཨ་ཧྲི་སི་ཅུན་གྱི་དམག་མི། ལུའུ་ཝུན་ཧུན་གྱི་དམག་མི་ཨ་ཧྲི་སི་ཅུན་ཟེར་ཡ་ཅིག་དེ་ཧྥུ་ཐོན་ཀྲང་ཟེར་མི་ཅིག་བསྡད་ཡོད་རེད། ཧྥུ་ཐོན་ཀྲང་དེ་ལ་ཨ་ནི་འབའ་པ་སྐལ་བཟང་ཚེ་རིང་ནན་ཅིང་ནས་ཡར་ཡོང་། ཧྥུ་ཐོན་ཀྲང་དེ་ལ་མགོ་སྐོར་གཏོང་། མེད། དེ་ནས་ཁོ་དེ་བྱས་ཧྥུ་ཐོན་ཀྲང་ཟ་མ་ཟ་ས་ཅིག་ལ་སྐད་གཏོང་། ཟ་མ་ཟ་ས་རེད། ཁོ་ཚོས་དེ་ནང་ལ་རིན་འདྲི་བྱས་ལ་མེ་མདའ་ནང་སྤྲད་ན་སྤྲད་མ་སྤྲད་ན་ཅི་ཟེར་ཡ་ལས་ཟེར་དུས། ཁོས་ཟེར་ན་ཁོ་དམག་དཔོན་རེད། ཁོ་མ་དེ་ཅི་བཟོ་ཟེར་ཡ། ད་འབའ་རོང་སྡེ་རོང་བདག་བྱེད། འབའ་པ་རོང་སྡེ་རོང་བདག་ཟེར་ཡ་ཞིག་བཟོས་པ་རེད། ཨ་ནི་མེ་དེ་བཟོ་ཚར་དུས་ཁོ་ཚོ་ས་ལ་ཟ་མ་ཟ་ས་ལ་ཚུད་བཟུང་། ད་ཁོ་རིན་འདྲི་བྱེད་དགོས་འདུག་མི་ལྟ་བཟོ་འདུག་ཁོས་ཟེར་ན་ང་ད་ལྟ་ཁོའི་དམག་ལ་བཀའ་གནང་གི་ན་དཀའ་ལས་ཁག་པོ་ཅིག་རེད། ཨོ་ཁྱོད་ཁོ་ཕ་མ་དགོས་ན་ངོ་རོ་ཅི་དང་ཁོས་མེ་མདའ་སྤྲད་འོང་། རྒན་པ་གི་དགོན་ལུང་ལ་འགྱོ་མནའ་སྐྱོག་ཆོག་ཟེར། རྒྱ་གི་མནའ་བརྩིས་མ་ལ་བོད་པ་ཚོ་ཡིད་ཆེས་བྱེད་གི་མནའ་སྐྱོག་ཧྥུ་ཐང་ཀྲང་ཕར་ངོ་། ཧྥུ་ཐང་ཀྲང་ཕར་ངོ་ཚར་རེད། མེ་མདའ་སྤྲད་དུ་ཚུད་ཤོག་ཨ་ནི་ཁོས་ཚིག་ལག་ལེན་བྱེད་རོགས་མ་བྱེད། ཉི་མ་ཁ་ཤས་ཅིག་ཡ་བཤད་མ་ཁེ་ཁོ་ད་རུང་ཁ་པོ་འདུག་ཅིག་ཉིན་གཉིས་ཅིག་ད་ང་ཚོ་འདི་ལ་ལ་གྱོད་བཏང་ས་ཅིག་ལ་འབའ་ནམ་མཁའ་བླ་མ་ཟེར། ད་འབའ་པ་གི་བླ་མ་ཆེ་ཡ་དུ་དེར། འབའ་ནམ་མཁའ་བླ་མ་དམག་སྒར་ནང་ལ་གྱོད་བཏང་རོགས་བྱེད་དུ་དེ་ནས་འདིའི་འགྲོ་ས་རེད་ཟེར། ཡ་ཟེར། འབའ་ནམ་མཁའ་བླ་མ་དེ་འགྲོ་དུས་འབའ་ནམ་མཁའ་བླ་མ་དེ་བཟུང་དགེ་ལྡན་དམག་སྒར་ནང་ལ་བདག་པོ་རྒྱག་ཤོག་ཨ་ནི་འབའ་པ་ཚོ་ཅི་བྱེད་འདི་བྱེད་མེད་པའི་ཕྱིར་མཐའ་མ་ཡག་ཅིག་མ་ཅིག་ལ་ཨ་ནི་འབའ་པ་ཡར་ལོངས། ཧྥུ་ཐང་ཀྲང་གི་དམག་སྒར་ཐོག་ལ་རྒྱ་ཚང་མ་དེ་མ་དེ་དེ་བྱེད་དགོས་པ་རེད། བྱས་ནས་ལུའུ་ཝུན་ཧུན་གྱི་དམག་མི་ཚང་མ་དེ་མ་དེ་འབའ་པ་རོང་སྡེ་རོང་དཔོན་བཟོ་ལ་ཡིན་ཟེར། ཡང་སྲིད་ཨ་ནི་ཟླ་བ། ད་གར་སྐལ་བཟང་འཇིགས་མེད་ཕ་རྒན་འདྲ་པོ་ད་དེ་འདྲ་གི་མི་བཞི་ཐམ་པ་དེ་འབའ་འགོ་ཁྲིད་བསྡད། འབའ་པ་སྐལ་བཟང་ཚེ་རིང་ད་ཁོ་བསྡད་ལ་མ་རེད། གོ་མིན་ཏང་ནན་ཅིང་གི་སྲིད་བློན་ཡང་རེད་བ། དེ་འདྲ་བྱས་དུས་ཟླ་ཁ་ཤས་ཤིག་བསྡད་པ་རེད། དེ་འདྲ་བཟོ་ཚར་དུས་ཨ་ནི་ཕ་ནང་ལ་ང་ཚོ་སྨར་ཁམས་ལ་མགར་ར་བླ་མ་ཟེར་མ་རེད་དེ་གོང་དཀར་བླ་མ། སྨར་ཁམས་ཀྱི་གོང་དཀར་བླ་མ་གིས་དེ་ཅི་ལ་བསྐོ་འོང་དུས་ད་ལུའུ་ཝུན་ཧུན་གྱིས་ཅི་བཟོ་འོང་དྲིས། ལུའུ་ཝུན་ཧུན་ཡིན་ས་ལ་ཡི་གེ་ཅིག་གཏོང་ལ་འབའ་པ་གིས་ཁྱེད་ཚོ་ངོ་རྒོལ་བྱེད་ཀྱི་དེ་འབའ་པ་ལས་ཀ་རེད། ང་ཚོ་མཉམ་པོ་མེད། ང་ཚོ་ངོ་རྒོལ་མེད་ཟེར་ཡི་གེ་ཁུར་མཁན་ཅིག་གཏོང་དགོས་དུས་ལམ་ཁ་ལ་འབའ་པ་གིས་བཟུང་དེ་དུ་ཧ་གོ། ཡ། འབའ་པ་ཚོ་ཚིག་པ་ཟ་ནས་ལུའུ་ཝུན་ཧུན་ལ་དམག་རྒྱག་ཅིག་ཕར་གོ་མགར་ར་བླ་མ་ས་མ་རེད་འདི་གོང་དཀར་བླ་མ་ས་དམག་ཚུར་རྒྱག་འདུག་གོང་དཀར་བླ་མ་གིས་སྨར་ཁམས་ཀྱི་སྡེ་པ་གཞུང་གི་དམག་མི་རོགས་པ་བཟོ་རོགས་མཛད། ཨ་ནི་འབའ་པ་གི་དམག་མི་དེ་གོང་དཀར་བླ་མ་དམག་མི་ཐུག་ལ་འབའ་སྨར་ཁམས་གཉིས་འཁྲུག་པ་དགོས་བསྡད་ཟེར། ཡང་ཨ་ནི་ཁྲིན་ཏུའུ་ནས་ལུའུ་ཝུན་ཧུན་གྱི་དམག་མི་མང་པོ་ཅིག་ཡར་ཡོང་དེ་ཐེངས་གཉིས་པ་འབའ་ས་བཟུང་། སྔོན་མ་གི་འབའ་པ་འགོ་ཁྲིད་ཀྱི་ཚུར་བཟུང་སྐད་བཅད། འབའ་པ་སྐལ་བཟང་ཚེ་རིང་ནི་ནན་ཅིང་བྱས་ལ་ཡུན་ནན་ཞིག་མར་བྲོས་སོང་ཟེར། དེ་ནི་1927་28་ཅིག་ནས་ཡིན་ས་ཡོད། དེ་ནི་ད་ལྟ་ང་ཚོ་སྐུ་ཕྲེང་13་པ་སྐབས་ལ་སེ་ར་ཕ་བོང་སྐབས་ལ་ད་ང་ཚོ་དེ་བྱུང་བ་རེད། ཞུ་དན་གྱི་མྱོང་ར་དེ་ཨ་ནི་ཐེངས་དང་པོ་ལ་ཕ་བོང་ཁ་པ་གི་ཞུ་དན་བསྟན་སློབ་མ་ནང་ལ་ད་དེ་བྱེད་རྒྱུ་ག་རེ་ཟེར་འདི་སྲོག་གཏད་ཞུ་དན་སྒྲུབ་རྒྱུ་སྲོག་གཏད་གནང་རྒྱུ་འདྲ་པོ་དེ་འདྲ་བྱས། ཨ་ནི་བླ་མ་ས་ལ་ཆེ་ཁུ་འདུ་སྐོར་མང་པོ་ཅིག་མི་འདུ་སྐོར་མ་ཟེར་ག་ཚོད་སྐུ་དྲག་མང་པོ་ཅིག་དེ་ལ་ལ་ཕ་བོང་ཁ་པའི་སློབ་མ་ཅིག་གསུངས་འདུག་གསུངས་འགྲོ་དེ་ནས་སྐུ་ཕྲེང་13པ་གིས་ཡི་གེ་གི་ཐོག་ལ་ད་ཁྱེད་ཚོ་བླ་མ་བསྟེན་ཆེ་ཁུ་ཡ་དེ་དཔེ་ཡག་པོ་རེད། ཡིན་ན་ཡང་ངའི་གི་བོད་ཀྱི་ཆོས་སྲིད་གཉིས་ཀྱི་ལས་ཀ་བྱེད་མཁན་གྱི་མི་དེ་སློང་མཁན་དེ་ཚོ་ལ་དེ་ནས་དེ་སྤྲད་གི་ཡོད་རེད། གླ་ཕོགས་དེ་སྤྲད་གི་ཡོད་རེད། གཞིས་ཀ་ཚང་མ་ཡར་ཁུར་དགོས་ལབ་འདུག་དེ་ཅི་དེ་ནི་ཁོ་ཚོ་ཨ་ནི་ཆེ་ཁུ་གི་ཕ་གོ་ཚུན་པོ་ཏ་ལ་གི་ནང་ལས་ཀ་བྱས་ཡ་ད་རྒྱག་སོང་ན་上班བཟོ་ས་ཡོང་པ་རེད་དེ། ཡིན་ན་ཡང་དེ་འདྲ་བཟོ་ས་ལ་དེ་ནི་སྐུ་ཕྲེང་13པ་ལ་མི་དགའ་མཁན་གྱི་སྐུ་དྲག་ཅིག་དང་དགའ་མཁན་སྐུ་དྲག་ཅིག་ཕྱོགས་གཉིས་ཆགས་ཚར་རེད། དེའི་རྐྱེན་ལ་བརྟེན་ནས་1932ལོ་ལ་ཨ་ནི་སྐུ་ཕྲེང་13པ་ལ་དུག་གྲོག་བསད་ཚར། ད་ཟེར་ཡ་བྱས་ན་འཆམ་པ་ནང་དུ་སྨན་སྤྲད་ཉེས་བྱས་སོང་ཟེར་ལབ་ལེ་རེད་དེ། དོན་དག་དུག་སྤྲད་ཡོད་ས་རེད། དུག་སྤྲད་ནས་ད་སྐུ་ཕྲེང་13པ་བསད་ཚར། སྐུ་ཕྲེང་13པ་ཐེངས་མ་གཉིས། ད་ཐེངས་མ་དང་པོ་ཡ་དཔོན་པོ་འཇའ་ལེ་དུ་བསད་ཅི་བྱས་ལེ་དེ་བསད་རྒྱུ་མ་རག་ཟེར། ད་མཐའ་མ་དགུང་ལོ་58རེད་དུས་བསད་དགོས་པ་རེད། འོ་དབང་ཆ་དེ་ཐུག་དུས་ཙམ་ལ་བོད་ཀྱི་བླ་མ་ལ་དད་པ་ཡོད་མ་རེད་གོ་བསད་ལེ་རེད། དེ་བྱས་དུས་དེ་བསད་མཁན་ད་སུ་ཡང་ཧ་གོ་ལ་མ་ཅི་ཞེ་ན་བླ་སྨན་པ་རྗེ་ལ་དུག་གྲོངས་བྱས་ས་རེད། རྭ་སྒྲེང་རིན་པོ་ཆེ་ལ་ཡང་དེ་ང་ཚོ་དེ་སྨན་རྩིས་ཁང་གི་མཁྱེན་རབ་ནོར་བུ་ལ་དུག་སྤྲད་ལ་བསད་འདུག་བ། དེའི་སྐོར་ལ་ད་ངས་རྗེས་མ་ཞུ་གི་ཡིན། བྱས་ཙང་སྐུ་ཕྲེང་13པ་སྐབས་ལ་ཡང་བླ་སྨན་མཁྱེན་རབ་ནོར་བུ་ཡོད་རེད་དེ། ཡན་ཀྲང་གི་སྐད་ཆ་འདུག་ང་དེ་ལ་དོགས་པ་ཅིག་བྱུང་། ཨ་ནི་སྐབས་དེ་དུས་བླམ་ཁོ་རང་དགེ་རྒན་རེད་པ། མཁྱེན་རབ་ནོར་བུ། མཁྱེན་རབ་ནོར་བུ་མ་འོངས་སྔ་གཟིགས་བྱས་ལ་སྐུ་ཕྲེང་13པ་གི་རྙོག་དྲ་དོན་ཡོད་དྲན་ལ་ཀྱང་ཨ་འདི་ག་ཤེད་ལས་ཀ་གཞན་དག་ཅིག་མངགས་དགོས་ས་རེད། དེ་དུས་བླ་སྨན་ཡོད་མ་རེད་ཟེར་ཅིག་དྲིས་ག། ཨ་ནི་མ་འོངས་སྔ་གཟིགས་ཡིན་ན་དུག་ཟ་ལེ་མ་རེད་པ། བྱས་ཙང་ཅིག་བྱས་ན་སྨན་རྩིས་ཁང་གི་མཁྱེན་རབ་ནོར་བུ་འདི་ཚོ་ཡིན་ན་ཤེས་ས་མ་རེད། དུག་དེ་དེ་ང་རྗེས་དཔག་ཡིན། ཡིག་ཆ་ནང་ལ་དེ་འདྲ་མཐོང་མ་བྱུང་སྟེ། བྱམས་པ་ཡན་ཀྲང་གིས་ད་ལྟ་རྒྱ་གི་ཚིག་དེ་འུ་ཡི་བསམ་པའི་གནས་སུ་གཏོང་བྱས་ལ། ཨོ་མ་འོངས་སྔ་གཟིགས་ཀྱི་རྙོག་དྲ་བསྟན་འོང་དྲན། སྐབས་དེ་དུས་མཁྱེན་རབ་ནོར་བུ་བླ་སྨན་གྲས་ལ་ཡོད་མ་རེད། ག་ཤེད་ལུང་པ་གཞན་དག་ཅིག་མངགས་དགོས་ས་རེད་ཟེར་རྩོམ་ཡིག་ཅིག་བྲིས་ཁ། གང་ལྟར་ན་1932ལོ་ལ་སྐུ་ཕྲེང་13པ་དུག་གྲོངས་ལ་བསད་དགོས་པ་རེད། དུག་གྲོངས་ལ་བསད་ཚར་རེད། དེ་ནས་དེ་རེད། ད་ལྟ་ཨོ་དེ་ཕ་བོང་ཁ་པ་དེ་སྐུ་ཕྲེང་13པ་གི་སྤྱན་སྔའི་མཚན་མཚམས་པ་ཡིན། ཁྱོད་རང་མཚམས་བསྡད་བསྡད་ཟེར་ཕྱི་ལ་འོང་མ་བཅུག། 13པ་སྐུ་གཤེགས་ཚར་དུས་མཚན་མཚམས་ག་པ་དེ་དེ་ནས་སྐུ་ཕྱི་ལ་བཏོན། ལྷ་ས་ལ་འདུག་ས་མི་རག་འོང་དུས་ཆབ་མདོ་ལ་མར་འོང་ལ། 1935 35་དེ་ཚོ་ལ་ཆབ་མདོ་བྲག་གཡབ་སྨན་ཁང་དེ་ཚོ་ལ་ཞུ་དན་སྤེལ་ཡས་ཀྱི་ལས་ཀ་དེ་དུས་འགོ་བཙུགས་པ་རེད། སྡེ་དགེ་ལ་ཡོང་མ་ཐུབ་པ་རེད། ཆབ་འདི་གི་ནང་ཆེན་ལ་ཕར་ད་དེ་ནང་གི་འགྲོ་མ་ཐུབ་པ་རེད། འོ་སྡེ་དགེ་ནས་དེ་བྲག་གཡབ་བློ་གྲོས་ཟེར་མི་ཅིག་རྫོང་སར་རྒན་ནས་མཁས་ཤོས་ཅིག་ལ་བྲག་གཡབ་པ་ཅིག་དེ་ཆབ་མདོ་ལ་འོ་དེ་བྱས་པ་རེད་ཟེར། འདི་རྩོད་པ་རྒྱག་ཡི་ཤོག་ཟེར་དུས་སོང་། ཨ་ནི་རྩོད་པ་རྒྱག་ས་རྩོད་ཚར་དུས་ད་སྡེ་དགེ་རུ་བ་སྐད་ཆ་རེད། ག་འདྲ་ཡིན་མི་ཤེས། བྲག་གཡབ་བློ་གྲོས་མཁས་ཟེར་རེད་དེ། ཨ་ནི་སྡེ་པ་གི་མཁས་ནང་ཡང་ཚུར་བཟུང་སྐྱ་བཙན་ཤག་འདི་རེད་ཟེར། མདོ་ཆབ་མདོ་ལ་སྐྱ་བཙན་ཤག་མར་མངགས་འདི་རྗེས་མ་བྲག་གཡབ་བློ་གྲོས་ཟེར་མཁས་པ་ཆེན་པོ་རེད་ཟེར་ཏེ་ཁོང་ནི་སྨྱོ་སོང་ཡོད་ས་རེད། སྨྱོན་པ་ཆགས་ལ། ཨ་ནི་མཐའ་མཇུག་ཅི་འདྲ་རེད་ཟེར་ཧ་མི་གོ། ད་དེ་རྫོང་སར་གི་བླ་མ་གྲྭ་པ་དེ་ཚོ་ཧ་གོ་གི་རེད་པ། འོ་དེ་འདྲ་ཅིག་བྱས་ན་ད་སྐུ་ཕྲེང་13པ་དེ་འདྲ་རྫོགས་པ་རེད། སྐུ་ཕྲེང་13པ་གི་སྐུ་ཚེ་གཅིག་གི་ཧ་ལམ་མ་ཟིན་ན་ལོ་རྒྱུས་འདྲ་པོ་དེ་རེད། 1932ལོ་ཡན་ཆད་ཀྱི་ལོ་རྒྱུས་དེ་ཡིན། ད་དོ་དགོང་དེ་ལ་གོ་ལེ་ཡིན། མང་པོ་ཅིག་རེད་སོང་། དེ་མན་ཆད་ལ་མདོར་བསྡུས་ཅིག་ད་སང་ཉིན་ནས་གོ་སྐབས་ཡོད་དུས་བྱས་ན་དེ་ངས་བོད་ཀྱི་ལོ་རྒྱུས་བཤད་ཧ་ལམ་མཇུག་རྫོགས་ལེ་ཡིན། Good night.